ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ད་ད་རིང་ང་ཚོ་ཡང་གནམ་གྲུ་འགྲོ་འདོད་རེད། ཨ་ནི་ད་གནམ་གྲུ་ལ་ལས་ཀ་དམིགས་བསལ་ད་གི་ཡོད་མ་རེད་ཡོ། ཡིན་ནའི་ཨ་མ་བྱས་ནོར་དོན་བྱས་ང་ཨ་མ་ད་གཉིས་ལ་འགྲོ་ས་རེད། འོ་དེ་ཨ་ནི་ང་ཚོ་ནོར་དོན་དང་ང་རང་གཉིས་ཏིས་སྤྱི་བོ་ཐོན་ཡིན་པ། ཨ་ནི་ཧ་ད་ཆུ་ཚོད་9་པ་འགྲོ་རེད་ཤི་ཡ། ཨ་ནི་ལྷོད་ལྷོད་བཞིན་ཐོན་བསམ་སོང་། ང་ཚོ་ཏིས་ནོར་དོན་དང་ང་རང་གཉིས་ལྷོད་ལྷོད་བཞིན་ལངས་བྱས་ནི་འགྲོ་འདོད་ཡ། ནོར་དོན་སླེབས་ཏེ་ཤག་རྒྱབ་ལོགས་ནས། ནོར་དོན། ཧེ་ལོ། ང་ཚོ་བ་ཚྭ་འགྲོ་གི་ཡོད། གནམ་གྲུ་ཡ་འགྲོ་གི་ཡོད། ས་ནི་ཏུ་གོ་ལ་མ་མ། ག་ལེ་ག་ལེ་ག་ལེ་ག་ལེ། ག་ལེ་དེ་དེ་ལ་ད་ག་ལེ། ཨ་མི་ཚོ་ཚུགས་ཚོད་ཡོད་དུ། ཞྭ་མོ་ཁོ་ན་ཟ་གི་ཡོད་ལ། ཤག་ཏུ་ལང་གི་འདུག་དེ་ཤག་ཏུ་དེ་ཤག་ཏུ་ཨེ་མང་ག་སུ་ལ་དེ་སུ་ལ་ག་རེ་ག་རེ་ག་རེ་སུ་ལ་དེ། ཡ་ཡ། ཨ་ནི་ང་ཚོ་སྟོན་གོ་ད་རིང་། ཨ་ནི་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་གནམ་གྲུ་ལ་ག་རེ་ག་རེ་བྱེད་ཀྱི་འདུག་ག་བ་ག་བ་འགྲོ་གི་འདུག་ག་རེ་ག་རེ་ད་ཚང་མ་སྟོན་གོ་ད་སུ་ཟེར་ན་ཨ་ནི་ཏུ་ཏུ་སྤྲོ་ཡོང་རེད་བ། བརྙན་ཐུང་འདི་སྤྲོ་ཡོང་རེད་བ། ཨ་མ་ང་ཚང་མ་ཅིག་ལབ་གི་འདུག་ལ་ཟེར་ཁྱོད། ཁ་མགྱོགས་ཁ་མགྱོགས་དྲགས་ནས་ཡ་ཨ་ནི་སྐད་ཆ་པུ་ར་སི་ལིབ་ཆགས་ཡི་ཅོ། ལགས་སོ། ཨ་ནི་ཟེར་ན་ཨ་ནི་ཚང་མ་སྟོན་གི་འདུག་ཆོག་མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པར་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་སྤྲད་གི། ད་ལེ་པོ་ལ་ར་ཉན་པ་ར། ད་སུམ་པོ་ལ་བླུག་ར། ནོར་དོན་ཁ་ལ་ཟིན་ལ་ཟེར་ཡང་། མི་དེ་ཚོ་ཡང་རྔན་པ་ཟ་ནས་པགས་པ་ར་ལི་བུ་བླུག་འདུག་ལ་ཟ་སུམ་པོ་བླུག་ཡ་ར་ལ། ད་ང་ཚོ་གནམ་གྲུ་སླེབས་ཚར་སོང་། གནམ་གྲུ་གནམ་གཤིས་དཔེ་ཡག་པོ་འདུག་ར། ཨ་ནི་ད་ནི་ད་ང་ཚོ་སྐོར་ར་རོ་ཞིག་རྒྱབ་བཞིན་པ། ཨ་ནི་འདི་རྗེས་ལ་ནི་ང་ཚོ་དེ་ཁ་ལག་ཅིག་ཟ་འགྲོ་བཞིན་ཡིན། ད་ང་ཚོ་དེ་སླེབས་ཡིན། ཀེ་ཧྥེ་སླེབས་པ། བོགས་ཀེ་ཧྥེ་ལ། བོགས་ནི་ཁ་ལ་ད་བོགས་ཀེ་ཧྥེ་ལ་འོང་རེད། འོང་དེ་སླེབས་པ། མོ་སླེབས་པའི་ཤ་མ་ནི། ད་ཇུས་ཤིག་ང་ཡིན། ཇུས་ཤིག་ང་ཡིན། ད་ཇུས་གཞན་པ་སླེབས་རྒྱུ་རེད། ཁ་ལག་ད་པུ་ར་ང་ཡིན་པ། ད་དེ་ད་ང་ཚོ་དེ་འདི་ཚོ་ང་ཡིན་པ། འདི་ཅིག་ང་ཡིན། ད་དེ་ལ་ད་ཏིས་རེས་བྱེད་དེ་ཨ་ཅེའུ་ཞིག་ཨ་མ་ང་ཚོ་ཨ་མ་སོ་ཕི་ག་འགྲོ་རེད། སྨན་ཁང་ལ་སོ་ཕི་ག་འགྲོ་རེད། ཨ་འདི་གྲང་མོ་ཞིག་སྤྲད་དགོས་བསམ་སོང་། ཨ་མ། རིལ་ཕི་ལེ་ཝར་རེད། ཨའིས་ཀི་རིམ། ཨའིས་ཀི་རིམ། ང་ཚོ་བར་གར་ང་ཡིན་པ། བར་གར་ཟ་ཡིན། འདི་ག་ཅིག་བར་གར་ཡོད་ཞིམ་པོ་ང་གཉིས་མ་ནས་ཧ་གོ་ཡོད། ཝའོ། འདི་ཡག་པོ་འདུག་པར་རྒྱག་ས་འགྲོ་རེད་ཤག་སྙིང་རྗེ་པོ་ཐུག་ད་ང་ཚོ་འགྲོ་ཡ་ཡིན་ཚར་སོང་། བའི། ད་ང་ཚོ་མི་ནི་སོ་ལ་འགྲོ་དེ། གནམ་གྲུ་ལ་མི་ནི་སོ་སྒོ་ཕྱེ་ད་ག་ནས་མཐོང་མ་སོང་། ད་ང་ཚོ་འགྲོ་ཡ། ང་ཚོ་མི་ནི་སོ་སླེབས། མི་ནི་སོ་ཅ་ལག་མང་པོ་འདུག་ད་ང་པོ་ཕིམ་ཅིག་ཏོག་ཙམ་ཟེར་ཡ། དེ་ལ་ཅ་ལག་དཔེ་མང་པོ་འདུག་ཡ། དང་པོ་ཉིད་ལ་ཕ་ལོར་འདི་གཅིག་ཆ་ཚང་ཨ་ནི་འདི་ནས་སུ་སྒང་ལ་འགྲོ་ས་ཅིག་འདུག་ཡ། ཕ་ལོར་ཨོ་དེ་ཡག་པོ་ཅ་ལག་ཡང་ཀོ་ལེག་ཤན་ཁོང་ཚོ་ཞིག་ཡག་འདུག་དཔེ་མཐོང་ཡ། ཨ་ནི་ང་ཨ་ད་པོ་ཕིམ་ཅིག་ཉོས་ཡིན་པ། པོ་ཕིམ་ཀོན་ཕིའུ་སི་ཆགས་སོང་ཡ། ཨོ་དེ་ཡག་པོ་འདུག་ཡ། འདི་དང་། དེ། ཀ་ལར་ཡག་པོ་ཡག་པོ་འདུག་འདི་དང་འདི་བར་ལ་པོ་ཕིམ་ཀོན་ཕིའུ་སི་ཆགས་སོང་ཡ། དེ་ནས་ང་འདི་ཝའི་འདི་ཉོས་ཡིན་པ། ནོར་ལྡན་ག་རེ་ཅིག་འཁོར་གྱི་ཡོད་ཁྱོད། ད་ང་དེ་ཅ་ལག་ཉོས་ཚར་ཡིན། ད་འགྲོ་ཡ་ཡིན། གནམ་གཤིས་ཡོད་ད། གནམ་གཤིས་ལ། ཨ་ལས། ད་ང་ཚོ་གནམ་གཤིས་ལ་གནམ་གཤིས་ཡོད་འཇོར་ཐང་འགྲོ་ས་ལམ་ཁ་ཞིག་ཏོ། འཇོར་ཐང་འགྲོ་ས། འོ་དེ་ལ་ནི་དེ་མཆོད་རྟེན་སི་ཊོར་འདྲ་པོ་ལེན་པ། ཨ་ཡོ་ད་དེ་ལ་ཅ་ལག་ད་ག་ལེན་ཡིན། གོང་མ་གན་ལེན་པ་ཡོད་ཐང་ཆེ་སི། ཁར་ད་དེ་སྙིང་རྗེ་ལ། གསར་པ་རོ་རེད་ཤི། ཧ་དེ་འདི་ལ་ཁྱེད་ཚོ་དེ་ཚོ་ཚང་མ་བཙོང་ཡོད། འདི་ཁ་ཟས་བླུགས་ས་ཡ། དེ་རྩམ་པ་བླུགས་ས་དེ་གཅིག་གཅིག་ཆུང་བ་ཆུང་བ་ཆུང་བ་པུ་རུ་འདུག་དེ། ཝའོ། ཁ་ཟས་བླུགས་ས་དེ་ད་སྙིང་རྗེ་ལ། ཊེ་བལ་འདི་ཚོ་དོ། འདི་ཞབས་བདེ་འགྲོ་བྱེད་དུས་སམ་ནང་ལ། འདི་ཚང་མ་བཙོང་ཡ་འདུག་མཆོད་རྟེན་འདི་ཚོ། འདི་ལ་ག་རེ་བྱེད་དགོས་ར་ཨ་མ། འདི་ལ་ག་རེ་ཡིན་ར། མཎྜལ་ཕུལ་ས་རེད། འདི་མཎྜལ་ཕུལ་ས་ར། མིང་དྲན་པ་ཞིག་འདི་ཆུ་མིག་འདི་ཚོ་སྣ་ཁ་འདྲ་མི་འདྲ་ར་སྙིང་རྗེ་མོ་འདི་འདྲ། ཡག་པོ་ཞིག་འདུག་ད། ཊེ་བལ་འདི་ཚོ་རེད་ད། ཊེ་བལ་འདི་ཚང་མ་བཙོང་ཡ་རེད། ཝའོ་འདི་ཊེ་བལ་འདི་སྙིང་རྗེ་ལ། རྫིག་པོ་ཞིག་འདུག་མཆོད་ཁང་འདི་ཚོ་དེ། མཆོད་ཁང་ཡིད་རྫིག་པོ་འདུག་སྐུ་འདི་ཚོ་ཉོ་ཡ་ནི་ཚང་མ་བསྡད་འདུག་འདི་ཆུ་མིག་འདི་ཚོ་ཆུ་མིག་བླུགས་ས། སྙིང་རྗེ་མོ་ད། ཝའོ་འདི་ཡུ་ནིག་འགྲོ་ཞིག་འདུག་ད་མ། འདི་གསར་པ་ལེན་ས་ད་ད་ད། ཡུ་ནིག་ཞུ་ཞིག་འདུག་འདི་ག་འདྲ་སྙིང་རྗེ་མོ་འདུག་ད། ཌི་ཛའིན་ཁོ་རང་ག་འདྲ་སྙིང་རྗེ་མོ་འདུག་འདི་རེད་ཤག་ག་རེ་ཌི་ཛའིན་ལ་ཡོད་འདི་ལ། འདི་དངུལ་གྱི་ཌི་ཛའིན་རེད་ཤག་ད། དངུལ་གྱི་ཌི་ཛའིན་འདི་ད་རྙིང་པ་རེད། ཌི་ཛའིན་རྙིང་པ། འདི་གསར་པ་རེད་ཤག་འདི་ཚོ་གསར་པ་རེད་ཤག་རྒྱ་མིའི་ཌི་ཛའིན་འགྲོ་འདི་རྒྱ་མིའི་ཌི་ཛའིན་འགྲོ་འདུག་འདི། འདི་སྙིང་རྗེ། ཆབ་ཡ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཚང་མ་བཙོང་བ་འདུག་ད་འདི་ལ། མང་པོ་ཞིག་འདུག་ད་འདི་ཚང་མ་སྟོན་ཐུབ་ས་མ་རེད། ཡོད་ཡག་པོ་འདུག་ཚོང་ཁང་ལ་ཚང་མ་སྣ་ཁ་འཛོམས་པོ་ཚང་མ་འདུག་ད། དེ་ད་སྙིང་རྗེ་ལ། ཆུ་མིག་སྙིང་རྗེ་མོ་ཞིག་འདུག་ཆུ་མིག་ཀ་ལར་ཡོད་ཚ་པོ་འདུག་དེ་ད་འཁྲུངས་སྐར་གྱི་དུས་ཆེན་དུས། བུ་མོ་གཞོན་གཞོན་དེ་ཚོ་ལ་དེ། མཇིང་པ་ལྟ་ཡ་དང་འདྲ་མི་འདྲ་འདུག་སྙིང་རྗེ་མོ་འདུག་འདི་ཨ་མ་འདི་གི་རིན་འདི་སྙིང་རྗེ་ལ། ནའིས། ཌི་ཛའིན་ནི་ཡག་པོ་འདུག་དེ་ཡུ་ནིག་འདྲ་ཞིག་འདུག་ར། འདི། འདི། སྙིང་རྗེ་མོ་ཞིག་འདུག་ད། འདི། ག་རེ་དགོས་ན་འདུག་ད་དེ། སྙིང་རྗེ་མོ་ཌི་ཛའིན་ཡོད་སྙིང་རྗེ་མོ་འདི། ཌི་ཛའིན་ད་ཝའོ། ཡོད་རྫིག་པོ་འདུག་གི། འདི། འདི་ཡང་ཝ་གི་འདི་ཡུ་ནིག་འདྲ་ཞིག་འདུག་འདི། ཆབ་ཆབ་ས་འདི་ལ། སྙིང་རྗེ་ལ། ད་གཞས་འཁྲབ་དུས་སྐབས་སུ་རྒྱན་ཆ་འདི་འདྲས་ཉོ་ཡ་ཡིན་ན་འདི་འདུག་ད། འདི་གཞས་འཁྲབ་དུས་ཙམ་རྒྱན་ཆ་ཉོ་དུས་ཙམ་འདི་འདུག་འདི། གཞས་འཁྲབ་དུས་ཙམ་ལ་རྒྱན་ཆ་འདི་ཚོ་གྱོན་ན་འདི་འདུག་ད་ལབ་ལ་ཨ་མ་ཡི། Oh my god འདི། གཟི་བརྗིད་ཚ་བོ་ཞེ་པོ་ཞིག་འདུག་དེ་ཝའོ་དེ་ནི་འདི་ནག་འགྲོ་སི། འདི་ནག་འགྲོ་སི་དེ། འདི་མཆོད་པ་དེ་ཚོ་ག་རེ་དགོས་ཡིན་འདུག་འདི་ཚོ་དེ་མེ་ཏོག་ག་ཅིག་འོན་ཇུ་འོན་ཇུ་ག་ལ་ཡང་མེ་ཏོག་ཡོད་ཀྱི་དེ་ཚོ་དར་གྱི་འདུག་དེ། དེ་ཚང་གྲུ་གཟིངས་ཡིན་ཟེར་ར་ག་རེ། འདི་གྲུ་གཟིངས་ཡིན་ཟེར་ར་མ། གྲུ་གཟིངས་ཡིན་ན། གྲུ་གཟིངས་ཡིན་གྱི་ར་ནོ། འདི་པ། འདི་མེ་ལྕེ། གང་ཚ་འདུག་དེ་ལ་ད། ཅ་ལག་ཡག་པོ་ཡག་པོ་འདུག་ཆོས་ལྡན་རེ་སི་ཊོ་རན་ལ། དེ་ཁར་འོན་ཇུ་རེ་ཤ་མ་དེ། འོན་ཇུ་ཀ་ལར་ག་རེ་དགོས་ན་འདུག་ད་དེ་ནང་ལོགས། ཁ་ཚི་ཁ་ར་ཨེ་འདྲ་འགྲོ་མ་ར། ཨུ་དེ། འདི་སྙིང་རྗེ་མོ་འདུག་ད། གསར་པ་འགྲོ་ཌི་ཛའིན་གསར་པ་འགྲོ་དེ། དེ་ནོར་ལྡན་འགྲོ་ཞིག་དེ་ལ་འདུག་ལངས་དེ། ད་ང་ཚོ་འགྲོ་ཤག་མ་རེད། འདི་རེད་ཤག་དེ། མཆོད་པ་འདི་སྙིང་རྗེ་ལ། ཨོ་འདི་སྙིང་རྗེ་ལ། ཡང་ཚང་མ་ཨིན་འདྲ་རེད་ཤི་ད། ཁྱེད་ཚོ་ཉོ་ཡ་ཡིན་ན་མཆོད་རྟེན་སི་ཊོར་ལ་ཤོག་དེ་ཅ་ལག་ཚང་མ་འདུག་དེ་དེ་ལ་ཡ་ཚང་མ་འདི་རག་གི་འདུག་དུག་ལོག་དེ་ཚོ་རག་གི་འདུག་ར། ཨ་ནི་ཕར་ཕྱོགས་ཕྱོགས་ལ་ཡ་ཨ་ནི་ནང་ག་ཅི་དེ་མཆོད་ཁང་གི་ཅ་ལག་འདྲ་བོ་རག་གི་འདུག་ར། ཡག་པོ་འདུག་དུག་ལོག་དང་རྒྱན་ཆ་དང་། དེ། སྙིང་རྗེ་མོ་འདུག་ད། ད་ང་ཚོ་KFC་ཟ་ག་ལ་སླེབས་ཡིན། ད་ང་ཚོ་ད་KFC་ཟ་ས་སླེབས་ཡིན་དེ། ཨ་མ་ང་ཚོ་ཚང་མ་KFC་ཟ་བསྡད་ཡོད་རེད། གནམ་གཤིས་དཔེ་ཚད་པ་ཚ་བོ་འདུག་གནམ་གཤིས་ཨེ་འདྲ་ཚད་པ་ཚ་བོ་འདུག་ཡ། འདི་ཀོག་ཞིག་འཐུང་ཡ་པ། ང་ཚོ་ནང་ལ་སླེབས་འགྲོ་འདུག་ཅ་ལག་ད་ཉག་ཤ། ནང་ལ་སླེབས་འགྲོ་འདུག་ནོར་དོན་དང་ཨ་མ་གཉིས་གོམ་པ་རྒྱག་ནས་འགྲོ་བསྡད་ཤག་ད་ང་ཚོ་སྨན་རྩིས་ཁང་ལ་བབས་ཡིན་པ། ཨོ་དེ་ཕར་ནང་འདི་འགྲམ་ལ་འཁྱིལ་གི་ར། འོ་དེ་ཡང་ང་ཚོ་འགྲོ་བསྡད་ཡོད་ད། སྨན་རྩིས་ཁང་ལམ་ཁ་བ་དེ་ཡག་པོ་འདུག་ཝོག་འགྲོ་ཆ་འགྲོ་ར་སོ་སོ་ལ། དེ་ནས་མར་གོམ་པ་རྒྱག་ནས་འགྲོ་བསྡད་ཡོད། ད་ཡག་པོ་སོ་ད་ཨ་མ་ད་མྱངས་ཤག་ལོ། ཆར་པ་གི་ལ་སླེབས་ཡིན་པ་ང་ཚོ། ཆར་པ་ཨེ་འདྲ་སྡུག་ཅག་ད་རྒྱག་མ་སོང་ར། ཨ་ནི་དེ་ལམ་ཁ་ལ་ཆར་པ་གི་དེ་ད་འོ་དེ། ད་ང་ཚོ་ནང་ལ་སླེབས་ཚར་སོང་། ཁ་ལ་ལིབ་སི་ཊིག་མི་འདུག་ང་ཚོ་ཁ་ལག་འགྲོ་ས་ཡིན་པ་ལིབ་སི་ཊིག་པུ་ར་ཐར་ཚར་སོང་ཡོད། ཡིན་ནའི་ཡང་ད་ང་ཚོ་ཨན་བོག་སིང་ཤོག་བསམ་སོང་། ཨན་བོག་སིང་ཨེ་འདྲ་ཅ་ལག་མང་པོ་ད་ཉོས་ཡོད་མ་རེད། ད་ཡིན་ནའི་ཡང་ཅ་ལག་དགོས་ཡ་ཅིག་ཡོད་རེད་དེ་རག་མ་སོང་ཚུལ་ལོ་ཡོད་ལ། ད་ད་རིང་ང་ཚོ་ག་བྱེད་ནོ་དེ། ཨན་བོག་སིང་ག་རེ། བོག་སིང་། བོག་སིང་མ་རེད་ད་ཨན་བོག་སིང་། ཨ་ནི་བོག་སིང་། ཨན་བོག་སིང་། ཨ་ནི་བོག་སིང་། ཨ་ནི་བོག་སིང་མ་རེད་ད་ཨན་བོག་སིང་། ཨ་ནི་བོག་སིང་། ཨ་ནི་བོག་སིང་ཨེ། འདི་ག་རེ་ཉོས་ར། ང་ཚོ་གི་དང་པོ་ཡང་འདི་ཞིག་སྟོན་འོ་ལ་ཨ་མ་ཞིག་འདི། ང་ཚོ་ནང་ལ། ཝའོ། འདི་ང་ཚོ་ནང་ལ་མཆོད་ཁང་ལ་བཞག་ཡ་ཆེད་དུ་རེད་ཡོ། མཆོད་ཁང་ལ་ཁ་སང་འདི་ག་རེ། འོ་ན་ཅི་འདི་ངེད་ལ་ཡ་ང་ཚོ་འདི་ག་ཅི་ཡོད། ཨ་ལེ། ཨེ་འདྲ་རེད་ད། ཨེ་འདྲ་རེད་ཤག་ཨེ་འདྲ་རེད་ཤག་མཆོད་ཁང་ནང་བཞག་ར། འདི་མཆོད་ཁང་ནང་བཞག་རེད། ཨ་འདི་ཆུ་མིག་བླུགས་ས་རེད་ཡ། ཨ་འདི་ང་ཚོ་འདིར་ཉོས་ཡིན་ག་རེ། མཆོད་རྟེན་སི་ཊོར་ཡ། མཆོད་རྟེན་སི་ཊོར་ནས་ཉོས་ཡིན་པ། ཨ་ནི་གོང་ག་ཚོད་རེད། 1000་ག་ཚོད་རེད། 1200་ཙམ་ཡིན་ས་རེད། 1200 300་ཙམ་ཡིན་ས་རེད། ཨ་ནི་ཡག་པོ་དཔེ་འདུག་དེ། སོ་རི་སོ་རི་སོ་རི། ཨ་ནི་འདི་ཡ། ཨེ་འདྲ་རེད་ཤག་ཡ། གཞན་པ་ཤིང་ག་ཅིག་ཉོས། ཤིང་ག་ཅིག་ཡ་ཏིས་གོང་ཆེན་པོ་རོ་འདུག 13000་ག་ཚོད་ཅིག་ལ་ཟེར་ཡ། ཤིང་ག་ཅིག་དེ་ང་ཚོ་ག་རེ་གཞན་པ་ད་ཤིང་ག་ཅིག་ཉོ་ཡ་རེད་ད་ར། ཤིང་ག་ཅིག་དེ་ཏིས་འདི་རེད་ཤག་ཡ། ང་ཚོ་འདི་ངེད་ལ་ཤིང་ག་ཅིག་ཡོད་རེད་ང་ནང་ལ་ཡ། ཨ་ནི་ཤིང་ག་ཅིག་པར་དེ་ཙམ་མ། ང་ཚོ་ནང་ལོགས་ཆུ་མིག་པར་དེ་ཙམ་མ་འཁྲུད་དེ་གི་ཡ། ཨ་ནི་ཤིང་འདི་འདི་བྱས་ཡ། ཆག་འགྲོ་གི་འདུག་ཡ། ནང་ལོགས་ལ་ད་དྲོད་མང་དྲགས་ཡ། འདི་ངེད་ལ་གང་ག་དེ་ཆག་སོང་ཡ། ནང་ལོགས་ལ་པུ་ར་ནག་པོ་ནག་པོ་ཁྱེད་ཚོ་འགྲོ་ཆག་འདི། འདི་ང་ཚོ་ལྕགས་ག་ཅིག་ཉོས་ཡིན་པ། མི་མང་ཆེ་ལ་ལྕགས་ག་ཅིག་དཔེ་ཡག་པོ་འདུག་ལ་ཟེར་ཡ། འོ་དེ་ལྕགས་ག་ཅིག་ཉོས་ཡིན་ང་ཚོ། གཞན་པ་ཤིང་ག་ཅིག་སྙིང་རྗེ་མོ་འདུག་ད་ཡང་། འདི་ཉོས་ར་ང་ཚོ། འདི་ཡག་པོ་འདུག་ལ་ཟེར། མི་མང་ཆེ་རེ་ཀོ་མེན་ཌི་བྱེད་ས་ཡག་པོ་འདུག་ལ་ཟེར་ཡ། ཨ་ནི་ཤིང་ག་ཅིག་འདི་ནང་ལོགས་བཞག་དུས་ཙམ་རྫིག་པོ་རྫིག་པོ་ཅིག་མཐོང་གི་འདུག་ར། ཨ་ནི་འདི་ལ་ཞེ་དྲག་འདི་མི་འདུག་ཐུབ་ཆེན་པོ་མི་འདུག་འོ་དེ། འདི་ནས་ང་ཚོ་ག་རེ་ཉོས་ལབ་ན་ནུ་དེ། རྨོ་མོ་ཞིག་འདི་སྟོན་ད། འདི་ཉོས། ཚུར་ལྟ་ཀྱང་ལ་ད་འདི། ཕར་ལྟ་ད། འོ་འདུག་ད་དེ་འདི་ག་རེ་ད། སྙིང་རྗེ་མོ་ད། ཨ་མ་གིས་ཉོས་རེད། འདི་མཎྜལ་ཕུལ་ས་རེད། མཎྜལ་ཕུལ་ས་ཡ་མཆོད་ཁང་ལ། འདི་ཨེ་འདྲ་འགྲོ་ཡོད་ད། འདི་བུ་ལ་ང་ད་ཞེ་དྲག་ཧ་གོ་མེད་ད། འདི་ནང་འདྲེ་འགྲོ་ལོས་ཡིན་ཟེར། འདི་ཨེ་འདྲ་འགྲོ་བྱེད་ར། ཨེ་འདྲ་བྱས་གཅིག་བྱས། དང་པོ་གཅིག་ཨོལ་རེ་ཌི་བྱས་ཚར་གཅིག་བྱས། འདི་གཅིག་གཉིས་བྱས། འདི་གཅིག་ལ་གསུམ་བྱས། འདི་གཅིག་ལ་བཞི་ཆུང་ཆུང་ཤོས་འདི་ར། འདི་ནས་ལ་འདི་སྒང་ལ་ཨེ་འདྲ་བྱས་ཊོབ་ལ་ཨེ་འདྲ་བྱས་འགྲོ་ཨེ་འདྲ་སླེབས་འདུག་ར། འདི་རུ་དཔེ་སྙིང་རྗེ་མོ་འདུག་དེ། འདི་ང་ཡི་ཅོའི་སི་ཡིན་པ། དེ་ཡུལ་རྫིག་པོ་འདུག་སྙིང་རྗེ་མོ་འདུག་ཨེ་ནི་མ་བྱེད་ནོ་དེ། ཨེ་འདི་རེད་ཤག་ར། སྙིང་རྗེ་མོ་འདུག་ཨེ་འདི་རེད་ཤག་འདི་ཨ་མ་ཅིག་རེད། མཆོད་ཁང་ལ་བཞག་ཡ་ཆེད་དུ་རེད། འདི་ག་རེ་ནོ་དེ། འདི་སུས་སྤྲད་ས་ཁྱེད་ལ། འདི་བེ་ཡ་གི། བེ་ཡ་མ་རེད། རྨོ་མོ་གིས་སྤྲད་རེད། རྨོ་མོ་གིས། རྨོ་མོས་སྤྲད་ར། འདི་ག་རེ། འདི་བུ་ལ་ག་རེ་ཡོད་ར། འདི་བ་འདི་ར། འདི་ཨེ་ནི་འདྲ་བོ་ཨེ་ནི། འདི་ག་རེ་བྱེད། འདི་ག་རེ་བྱེད་ར། རྐུབ་བཀྱག་དེ་ཡི་གེ་སྦྱང་ར། འདི་ད་ལྟ་ཇོ་ཡིན་བྱུང་རེད་ཡོ། ད་ལྟ་ཇོ་ཡིན་བྱས་ལ། འདི་ཚོ་ཚང་མ་འདི་ཕི་ཊིང་བྱས་ཡིན་པ། དེ་དཔེ་ཡག་པོ་འདུག་ད་ལྟ་ཕི་ཊིང་བྱས་ཡིན་པ། ཡག་དྲགས་འདུག་ད་འདི་སྦུག་ལ་སྟོན་ད། འདི་སྦུག་ལ་སྟོན་ད། འདི་སྦུག་ལ་སྟོན་ད། ག་འདྲ་ཡོད་སྟོན། མི་ལ་སྟོན་ད། འདི་ཨ་མ་འདི། ཅ་ལག་ཚང་མ་འདི་ནང་ལ་བཞག་འདུག་ནོར་དོན་ཡ་ཆེ། འདི་ལ་པེན་སིལ་འདྲ་བཞག་ཡོད་འདུག་ར། རྐུབ་བཀྱག་འདི་འདུག་བཞག་ཡག་པོ་དཔེ་འདུག་ད་ཁོ་རང་ལ། འདི་ནས་ལ་རྣམ་རྒྱལ་ལ་མི་ནི་སོ་སླེབས་ཤག་ཨ་ནི་མི་ནི་སོ་ཅ་ལག་ཉོས་ཡིན་ར། ང་གི་ག་རེ་ག་རེ་ཉོས་ཡིན་ཨ་ནི་ང་སྟོན་ཆོག་ཞུ་ར། First of all མི་ནི་སོ་ང་ཚོ་ག་རེ་ཉོས་ལབ་ན་འདི། ཅ་ལག་མང་པོ་འདྲ་ཉོས་ཡོད་མ་རེད་ལོ། ཏིས་ཉོས་ཡིན་འདི་སྟོན་འོ་ར། ནང་ལ་དེ་ཨེ་འདི་དགོས་དོ། འདི་ཡག་པོ་ཞུ་འདུག་ཅ་ལག་འདི་ཚོ་སྐྱེལ་ས་ཡ་འདི་ནང་ལོགས་ལ། ཨ་མ་ཡ་ལབ་ན་འདི་ཉོས་ཟེར་ར། ཁྱོད་སྦྱིན་པ་བཏང་ཡ་འདི་ཚོ་ཡ་འདི་ནང་ལོགས་ལ་ཁ་ལག་ནེག་ལེ་སི་འདི་ཚོ་འདི་སྒང་ལ་བཀལ་ལ་ཟེར་ཡ། ཨ་ནི་ང་ཡི་འདི་ཉོས་ཡིན་པ། འདི་གོང་འདི་ཡ་གོང་ད་ཁྱེའུ་རོ་ཤ་གཅིག་ལ་འདི་སྒོར་མོ་200་རེད་ཤག་འདི་སྒོར་མོ་170་རེད་ཤག་ར། འདི་ནས་ལ་ང་རང་ཀབ་གཅིག་ཉོས་ཡོད་དེ། ཀབ་སྙིང་རྗེ་མོ་ཅིག་ར་སྟེ་པིང་ཀ་ལར། ད་འདི་ནང་ལ་མཐོང་འདུག་ར་ཤེ་ར། ཀ་ལར་ཡོད་སྙིང་རྗེ་མོ་སྟེ། ཀ་ལར་ཡ་པིང་ཀིཤ་ཊའིབ་ལ་རེད་ཤག་མག་འདི་གིག་ག་ཅིག་མག་རེད་ཤག་ར། ཡག་པོ་ད་དེ་ཙམ་ལ་ཤེས་འགྲོ་མཐོང་འདུག་ར། སྙིང་རྗེ་མོ་འདུག་ང་རང་ཆུ་འཐུང་ས་ཡ། ཡག་པོ་ཞུ་འདུག་སྙིང་རྗེ་མོ་གནང་འགྲོ། འདི་སྒོར་མོ་100་རེད་ལ། སྒོར་མོ་100། སྒོར་མོ་100་རེད་དེ། ཨོ་སྒོར་མོ་100་རེད་ཤག་སྒོར་མོ་100་ཏག་ཏག་རེད་ཤག་སྙིང་རྗེ་མོ་འདུག་འདི་ནས་ལ་ཡ། འདི་ནས་ལ་ཡ། ཨ་ནི་ང་ཚོ་འདི་ང་ཡི་འདི་ཉོས་ཡིན་པ། ནོར་འདི་ང་ཅི། ས་བུན་བླུགས་ས་ཡ། འདི་གྱང་ལ་སྦྱར་སྦྱར་ར། འདི་འདི་བཞིན་གྱང་ལ་སྦྱར་གི་ར། འདི་ཡི་ཙི་བླུགས་ཡ། གཞན་པ་ཡ་ཡི་ཙི་བླུགས་ས་བ་འདྲ་འགྲོ་ཡོད་ན་ཡ། ཨ་ནི་ཁ་ཆུ་བསགས་བཞག་འདུག་ར། འདི་འདྲ་འགྲོ་ཡོད་ན་ཡང་ཆུ་ནང་བར་ཐོན་ཡ་དོ། འདི་ཡག་པོ་དཔེ་འདུག་སྦེག་པ་འགྲོ་ཡ། སྙིང་རྗེ་མོ་འདུག་གི་རིན་ཀ་ལར། འདི་སྒོར་མོ་ག་ཚོད་རེད་ཤག་ལབ་ན་སྒོར་མོ་200། ལིབ་སི་ཊིག་ད་ཚ་ར་བུ་ར་འགྲོ་ཉོ་ཡ་དགའ་བོ་ཡོད་རུང་ང་འོ་དེ། ལིབ་སི་ཊིག་དེ་ཊ་རའི་བྱས་ཡིན་པ་ཡག་པོ་འདུག་ར། ང་འདི་ཉོས་ཤེས་པ། འདི་འགྲོ་རེད་ཤག་དེ། འདི། ནོར་མལ་འགྲོ་ཡོ། ཞེ་དྲག་འདི་ཡོད་མ་རེད་ད། ཧར་པོ་ཡོད་ཧར་པོ་ཡོད་མ་རེད། ལིབ་སི་ཊིག་ད་ག་ནིའུ་ཌི་འགྲོ་ཡོ། ཌེ་ལི་བེ་སི་སྒང་ལ་ཉོས་ཡིན་པ་ངས། གཅིག་ངས་ཀྱི་འདི་ཉོས་ཡིན་པ། པར་ཕིའུམ་གཅིག་ཉོས། པར་ཕིའུམ་སྙིང་རྗེ་མོ་ཞིག་ར། པེ་ཀེ་ཇིང་འདུག་པེ་ཀེ་ཇིང་ཡག་པོ་འདུག་དེ། སྙིང་རྗེ་མོ་འདུག་པིང་ཊའིབ་ལ་རེད་ཤག་ཡོ། འདི་ག་ཅིག་ཀོ་པི་བྱས་ཡིན་པ་འདྲ་བོ་འདུག་ཤ་ནེལ་ག་ཅིག་ཀོ་པི་བྱས་ཡིན་པ་འདྲ་བོ་འདུག་ཡག་པོ་འདུག་དེ། ནང་ལོགས་ལ་པུ་ར་འདི་རེད་ཤག་ཤི་མར་རེད་ཤག་གཟུགས་པོ་ལ་བྱུག་ར། དེ་མཇིང་པ་འདྲ་བོ་བྱུག་ན་པུ་ར་ཤི་མར་ཡོད་རྒྱག་ས་རེད་ཡོ་དེ། འགྲིག་ཤག་ཨ་ནི་འོ་ང་གཅིག་སྟོན་དྲན་པ་རེད་ཤག་ཡ། ངས་ལ་ས་ང་ཨ་ལོང་ཉོས་ཡོད་དགའ་བོ་ཡོད་ལ་ས། ཨ་ནི་ཨ་ལོང་གཅིག་འདི་ཉོས་ཡིན་པ། དེ། ཨ་ལོང་ཡོད་སྙིང་རྗེ་མོ་སྙིང་རྗེ་མོ་གཅིག་འདི་ཆ་ས། ཨ་ནི་གཅིག་གཉིས་པ་དེ་ལ་འདི་ནི། ཅེ་རི་ག་ཅི་ཡོ། འདི་སྙིང་རྗེ་མོ་འདུག་ནའོ་འགྲོ་ཁྲེ། མཆོད་པ་འདི་འདྲའི་སྒང་གྱོན་ན་ཡང་སྙིང་རྗེ་མོ་མཐོང་ས་འདི། འདི་འགྲོ་ཡིན་ན་ཡང་ཌེ་རེ་སི་འདི་འདྲའི་སྒང་ལ་ཡོ། ཌེ་རེ་སི་དང་ཕྱུ་པ་དང་ག་རེ་ཡིན་ནའི་དང་། སྙིང་རྗེ་མོ་མཐོང་ས་རེད། འདི་ཚོ་ཡིན་ཉོས་ཡིན། གཞན་པ་དང་ནོ་ནས་རྩེད་མོ་རྩེ་ཚར་རྩ་ཁ་ཚིག་འགྲོ་འདུག་རོ། འདི་ཚོ་ཆུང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 ་ར་ཐེངས་འོང་བས། ལགས་སོ། ཚང་མ་ལ་ད་ག་རང་ཡིན། ཚང་མ་ལ་ངས་ཀྱི་ཅེ་ནལ་ལ་ནི་ཁྱེད་གསར་པ་ཡིན་ན་ནི་སྐུ་མཁྱེན། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡིན་ར། སྙིང་སྟོབས་དེ་སྐོར་འཇུག་བུ་དུ་ཡིན་གཅིག་མིན་གཅིག་ཟེར་རོགས་གནང་། ལགས་སོ། ཚང་མ་ལ་གཟིགས་སྐྱོང་གནང་གོ། བཱའི་བཱའི།